དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་འཛམ་གླིང་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་བྱས་པ་དང་བསྟུན་ནས། བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་བཀའ་བློན་དཔལ་འབྱོར་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཐུགས་རྗེ་གནང་འདིར་ཕེབས་པ། བཀའ་བློན་དཔལ་འབྱོར་ཚེ་རིང་ལགས་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁར་བོད་གཞུང་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་ཟུར་པ་དཀོན་མཆོག་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ནས་དཀོན་མཆོག་རྡོ་རྗེ་ལགས་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཉེ་ཆར་ཚེས་པ་7་གྱི་ཉིན་ཀར་བཞུགས་སྒར་རྡ་རམ་ས་ལ་ཡ་འཛམ་གླིང་འཕྲོད་བསྟེན་ཉིན་མོར་སྲུང་བརྩི་དང་སྦྲགས་ཏེ། འཛམ་གླིང་འཕྲོད་བསྟེན་ཉིན་མོའི་ཉིན་ཀར་ལོ་བཞུགས་སྒར་རྡ་རམ་ས་ལར་འཕྲོད་བསྟེན་དང་འབྲེལ་བའི་ལས་འགུལ་མང་དག་ཞིག་སྤེལ་ཡོད་པ་མ་ཟད། འཕྲོད་བསྟེན་བཀའ་བློན་མཆོག་ནས་དེའི་ཉིན་ཀར་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་ཀྱང་སྒྲོག་སྦྱང་གནང་ཡོད་རེད། བྱས་ཙང་སྔོན་ལ་ཡ་འཕྲོད་བསྟེན་བཀའ་བློན་མཆོག་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། དེའི་ཉིན་ཀར་ཡ་ད་སྒྲོག་སྦྱང་གནང་པའི་ནང་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ནང་དོན་གཙོ་བོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གི་ཡོངས་ཁྱབ་ཀྱི་ད་ལོ་གཏན་འབེབས་བྱས་པའི་སྲིད་བྱུས་ཀྱི་བརྗོད་ཚིག་དེ་འདི་རེད། ཛ་དྲག་གི་ཉེན་སྐྱོབ་ཆེད་དུ་སྨན་ཁང་འདི་གྱད་དེ་སྲོག་སྐྱོབ་ཀྱི་ནུས་པ་ལྡན་པའི་དགོས་ཀྱི་རེད་ཟེར་ཡ་གཙོ་བོ་དེ་རེད། རེད། དེའི་གླེང་གཞི་དེ་ནས་བརྩམས་པ་བྱས་ཚེ་ནི་ང་ཚོ་ཡོངས་ཁྱབ་ཀྱི་གཏམ་འཕྲིན་དུ་གསལ་ཡོད་རེད། རེད། ལགས་སོ། ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་རིས་འདི་ནི་འདི་ལྟར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་སྤེལ་བའི་འཛམ་གླིང་འཕྲོད་བསྟེན་ཉིན་མོ་གི་མཛད་སྒོ་ཞིག་རེད། མཛད་སྒོ་འདི་གི་སྟེང་དུ་གཏམ་བཤད་སྤེལ་བ་ནང་བཞིན་དུ། ད་སྔོན་ན་འདི་བཀའ་བློན་དཔལ་འབྱོར་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་དུ། འདི་ད་ལོ་གི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་བརྗོད་ཚིག་དེ་ནི་ད་སྨན་ཁང་གི་ལེགས་བཅོས་བྱ་ཡ་དེ་འདྲ་གི་སྐོར་རེད། ད་དོན་དག་དེ་ལ་ཞིག་ང་རང་ཚོ་བོད་པ་དང་ད་དམིགས་བསལ་གྱི་བཙན་བྱོལ་དུ་ཡོད་པའི་བོད་མིའི་ཅིག་འཕྲོད་བསྟེན་གྱི་ཐད་ལ་འབྲེལ་བ་ག་རེ་འདུག། སྤྱིར་བཏང་འཛམ་གླིང་གི་འཕྲོད་བསྟེན་ཉིན་མོ་ཞེས་ལབ་ཡོང་དུས། འགྲོ་བ་མི་གཅིག་ཡིན་པའི་ཚུན་ཆད་ལ་ཡ། ཨ་ནི་ཚེ་དང་སྲོག་ཡོད་པ་སོང་ཙང་། ཨ་ནི་ཚེ་སྲོག་ལ་ཡ་གཅིག་ཚེ་སྲིང་ཡ་དང་སྲོག་སྐྱོབ་ཡ། ཨ་ནི་ལུས་བདེ་ཐང་ཡོང་ཡ་དེ་འཕྲོད་བསྟེན་དང་། ད་འཕྲོད་བསྟེན་ཉིན་མོ་དང་འབྲེལ་བ་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱིར་བཏང་གི་བརྗོད་ཚིག་ནང་ལོགས་ལ་ཡ། སྨན་ཁང་འདི་གྱད་དེ་ཛ་དྲག་སྲོག་སྐྱོབ་དོན་དག་ལ་ཡ། ཨ་ནི་ཕན་ནུས་ལྡན་པ་ཞིག་དགོས་ཀྱི་རེད་ཟེར་ཡ་དེ་རེད་དེ། ང་ཚོ་དེ་ལ་ཡ་ད་ག་ཚོད་རེད། སྨན་ཁང་ཙམ་དུ་མ་ལས་པ་བྱས་ནས། ཨ་ནི་འཕྲོད་བསྟེན་བདེ་འཇགས་ཡོང་ཡ་དོན་དག་ལ་ཡ། ལས་ཀ་ག་རེ་ག་དང་བྱེད་དགོས་ཀྱི་ཡོད་མེད་དེ་གྱད་དེ། ང་ཚོ་གཏམ་བཤད་ནང་ལ་འདུག་སེ་མར་སྤེལ་ཡོད་རེད། འདུག་སེ་ཡོད་ཡིན། ལགས་སོ། ཨ་ནི་ད་ལྟ་ང་ཚོའི་སྐུ་མགྲོན་གཉིས་པ་ནིའུ་ཡོག་ནས་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ད་ལྟ་གོང་ལ་གསུངས་པ་ནང་བཞིན། འཛམ་གླིང་འཕྲོད་བསྟེན་ཡོངས་ཁྱབ་ཀྱི་གསལ་བསྒྲགས་ཀྱི་ནང་ལ་ཡ། ཛ་དྲག་སྨན་བཅོས་སླད་སྨན་ཁང་གི་མཐུན་རྐྱེན་ལེགས་སུ་གཏང་རྒྱུ་ཟེར་ཡ་ཅིག་བཀོད་པ་ནང་བཞིན་གྱི་ལས་འགུལ་སྤེལ་ཡག་འཆར་གཞི་ཡོད་པ་འདྲ། བྱས་ཙང་བཞུགས་སྒར་རྡ་རམ་ས་ལ་ལ་ད་བདེ་ལེགས་སྨན་ཁང་ལ་སོགས་པའི་གནས་སྟངས་ཀྱི་ཐོག་ནས་ད་ལྟ་བར་དུ་ད་ཛ་དྲག་གི་མཐུན་རྐྱེན་ལེགས་སུ་གཏང་ཡག་ཟེར་ཡ་དེའི་ཐོག་ལ་ཕྱག་ལས་གནང་ཐུབ་པའི་ཚད་གཞི་དེ་ག་ཚོད་སླེབས་ཡོད་རེད་དགོངས་གནང་འདུག་ཨེམ་ཆི་ལགས། འདི་ང་ཚོས་ད་ལྟ་བར་དུ་ངའི་ཉམས་མྱོང་དུ་ལས་ཀ་བྱས་ནས་འདིའི་ཐོག་ནས་མར་ཞུས་པ་ཡིན་ན། ག་ལ་གང་འཚམ་ཞིག་ང་ཚོས་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ཛ་དྲག་གི་སྨན་བཅོས་དམིགས་བསལ་མི་ཐོབ་རྒྱག་སྒང་ལ་ཡ། སྙིང་ལ་ཟུག་ཤུགས་ཆེན་པོ་རྒྱབ་ཡ་བཟོ་འདྲ་དེ་འདྲ་ད། ཡང་དེ་མ་ཡིན་པའི་ཛ་དྲག་གི་ད་ལྟ་མོ་ཊ་བརྡབ་སྐྱོན་བྱུང་ཡ་ད། དེ་འདྲའི་གི་ཐོག་ནས་ཡོང་དུས་ཙམ་པ། གང་ཡོང་ཡོང་ཅིག་ང་ཚོའི་གི་སྨན་ཁང་དང་དེ་འདྲའི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་མང་པོ་ཅིག་ད་ལྟ་མི་བྱེད་དང་དེ་འདྲའི་ཐོག་ནས་མ་བཏང་བྱས་ང་ཚོ་སྨན་ཁང་གཞན་དག་ལ་ཡ་བཏང་དགོས་ཆགས་ཡ་དེ་ཡོང་གི་ཡོད་རེད། ཡིན་ནའི་གལ་ཆེན་པོ་ཞིག་ངས་ག་རེ་མཐོང་གི་འདུག་ལབ་ན། ད་ང་རང་ཕར་ལས་ཀ་བྱེད་པའི་རིང་ག་ལ་ཡ། བདེ་ལེགས་སྨན་ཁང་ནང་ལོགས་ནས་དབུ་འཛིན་དང་གཙོས་པའི་ཁོང་ཚོས་གོ་སྒྲིག་བྱས་བྱས་ཛ་དྲག་གི་ད་ལྟ་སྨན་བཅོས་སྦྱོར་བ་འདིའི་སྒང་ལ་ཡ་དམིགས་བསལ་གྱི་སློབ་སྦྱོང་དེ་འདྲ་ཨེམ་ཆི་ལ་སྤྲད་ཡ་དང་། འཕར་མ་སྤྲད་ཡ་དང་འདི་མ་ཡིན་པའི་དམིགས་བསལ་སློབ་སྦྱོང་ཡང་ཨེམ་ཆི་གཅིག་པུ་ཅིག་ལ་ཡ་མ་ཡིན་པ་ད་ལྟ་ཨེམ་ཆིའི་ལས་རོགས་ཁོང་ཚོ་ལ་དེའི་སྐབས་སུ་དེ་འདྲའི་གི་སློབ་སྦྱོང་དམིགས་བསལ་སྤྲད་ཡ་དང་། ངས་མགོ་ཚོས་ཡ་ལ་སྐབས་སུ་སྐབས་སུ་ཨི་ཊ་ལི་དང་དུ་བ་ནས་ཁོང་ཚོའི་གི་ཨེམ་ཆི་གི་ཚོགས་པ་དེ་འདྲའི་ཆུང་ཆུང་དེ་འདྲ་སླེབས་བྱས་དེ་འདྲའི་ཐོག་ལ་སློབ་སྦྱོང་སྤྲད་ཡ་དང་། ང་རང་དྲན་པ་ཅིག་ལ་ཡང་སྨན་རྩིས་ཁང་ལ་ད་ལྟ་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་གི་ཨེམ་ཆི་གཉིས་ཀ་མཉམ་དུ་བསྡོམས་བྱས་ཡང་ཛ་དྲག་གི་སློབ་སྦྱོང་དེ་འདྲ་བྱས་ཡ་དང་ལྡི་ལི་དང་དེ་སོགས་པ་ལ་སློབ་སྦྱོང་སྤྲད་ཡ་སྦྱོར་བ་འདི་ངས་གལ་ཆེན་པོ་ཞིག་མཐོང་གི་འདུག། འདི་མུ་མཐུད་ནས་ཅིག་བྱེད་དགོས་ཡ་ཅིག་བྱས། འདི་ནས་ ད་མཚམས་མང་པོ་ཅིག་ང་ཚོའི་གི་ལག་པ་ནས་ཕར་ཕྱི་ལོགས་རེད། བྱེད་ཐུབ་ཡོད་མ་རེད། ག་རེ་བྱས་ན་འདི་ཚོ་ཏོག་ཙམ་ཅིག་མི་ཆའི་ཐོག་ནས་འདང་གི་ཡོད་མ་རེད། འདི་ནས་མཐུན་རྐྱེན་དང་ག་འདྲའི་ཐོག་ནས་ང་ཚོའི་སྨན་ཁང་གཞན་དག་ཆེ་ས་ལ་ཕར་བཏང་དགོས་བྱེད་ཀྱི་ཡོད་རེད། འདི་ད་ལྟ་འདུག་སེ་འདྲ་བོ་ཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ནི་བཀའ་བློན་དཔལ་འབྱོར་ཚེ་རིང་ལགས། ད་གོང་དུ་ང་རང་ཚོ་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་ཨེམ་ཆི་ཚོ་ཅིག་སྦྱོང་བརྡར་སྤྲད་ཡ་ད་གལ་ཆེན་པོ་ཟིག་ཆགས་ཀྱི་འདུག་ཡིན་ན་ར་སྨན་ཁང་གི་མཐུན་རྐྱེན་གྱི་ཐད་ནས་ད་རུང་ཅིག་དཀའ་ལས་ཡོད་ཡ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ཙང་དེ་ད་སྐུ་ངོ་ལགས། ད་བོད་ཀྱི་སྨན་ཁང་ཚང་མ་གི་ཅིག་མཐུན་རྐྱེན་དེ་ཇེ་ལེགས་སུ་གཏོང་ཡ་གི་དེ་འདྲ་གི་འཆར་གཞི་ག་རེ་ཡོད་ན། སྨན་ཁང་མཐུན་རྐྱེན་ད་ལྟ་ཡོད་བཞིན་པའི་དེ་ལས་བཟང་དུ་བཏང་ཡག་གི་འཆར་གཞི་དམིགས་བསལ་མེད་ལ། དགོས་མཁོ་ཡང་མཐོང་གི་མེད་ཟེར་འདུག་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན་ད་ལྟའི་ཆ་ལ་ཡང་ཡོད་བསྡད་པའི་སྨན་ཁང་དེ་གས་དེ་གི་མི་མང་གི་མི་འབོར་ལ་གཞིགས་པའི་སྔོན་འགྲོ་གི་ཆ་རྐྱེན་དེ་གས་དེ་སྐོང་ཐུབ་ཀྱི་ཡོད་རེད། དེ་ནས་ཛ་དྲག་མ་འདང་བ་བྱུང་བ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡང་སྨན་ཁང་ཆེ་བ་མང་པོ་ཡོད་པ་ཡིན་དུས་དེ་གས་དེའི་ཐོག་ལ་ཕར་ནད་པ་གདན་འདྲེན་ཞུ་ཐུབ་ཡ་དང་ནད་པ་ཚོ་ལ་ཡང་ཅིག་ཆ་རྐྱེན་ཆ་ཚང་བ་ཁྱབ་ཡག་གི་ཆ་རྐྱེན་མ་སོང་རྒྱ་གར་ནང་ལ་ཚང་བསྡད་ཀྱི་འདུག་ད་ད་ལྟ་ང་རའི་གོ་ཚུལ་གཅིག་འདི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་ཀྱི་བརྗོད་ཚིག་དེའི་ནང་ལོགས་ལ་ཡང་མཐུན་རྐྱེན་ལེགས་སུ་བཏང་བ་དེའི་ནང་ལོགས་ལ་ཡང་ནད་པའི་སྲོག་སྐྱོབ་ཡག་དེ་ནི་སེབ་ཟེར་ཕྱི་སྐད་གང་དེ་འདུག་ནད་པའི་སྲོག་སྐྱོབ་ཡག་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ང་ཚོ་བསམ་བློ་བཏང་དགོས་ཡག་ལ་དཔེར་ན་ཉེ་བའི་ཆར་ལ་ཡང་ད་ཟླ་ཉིན་གྱི་བོད་ནང་ལོགས་ལ་བྱུང་རྐྱེན་དེའི་གནས་ཚུལ་ནས་འཕྲོས་པའི་བོད་ནང་ལོགས་ལ་ཡང་ཨ་ནི་རྨས་མ་ཆགས་པ་ནད་པ་དེ་གས་དེ་སྨན་ཁང་དེ་གས་ནས་ལྟ་སྐྱོང་མེད་པའི་ཐོག་ནས་ཨ་ནི་སྡུག་སྦྱོང་དང་མནར་གཅོད་སྡུག་བསྔལ་བསམ་གྱིས་མ་ཁྱབ་པའི་ཐོག་ནས་ཕྱིར་འཐེན་བྱུང་བསྡད་པའི་དེ་ང་རང་ཚོ་དེ་འདྲ་བོད་ནས་ད་ཚུར་འབྱོར་བའི་གི་བརྙན་འཕྲིན་དེ་གས་ནང་མཐོང་ཡ་འདུག་བ། དེ་འདྲ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་ཀྱི་གསུང་འཕྲིན་དེ་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་གིས་ཡང་གང་ཐུབ་ཅི་ཐུབ་ངེས་པར་དུ་སྲུང་བརྩི་ཞུས་བྱས་ལག་ལེན་བསྟར་གྱི་ཡོད་པ་དེ་ང་ཚོ་དཔེ་དེ་རྒྱན་རེད་དེ། དྲན་གསོ་བཏང་དགོས་ཡ་གཅིག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་དེ་གི་ཨ་ནི་བདེ་འཇགས་ལྷན་ཁང་གི་ཐོབ་ཐང་འཛིན་བསྡད་མཁན་རྒྱ་ནག་རྒྱལ་ཁབ་ཀྱི་ཡང་ཨ་ནི་མི་དང་པོ་དེ་ག་ཚོད་དྲག་གནོན་གྱི་སྡུག་སྦྱོང་དང་ནད་པ་ཆགས་པ་དེ་གས་དེ་སྨན་ཁང་ནང་ལོགས་ལ་ཡང་ལྟ་སྐྱོང་མེད་པའི་ཙམ་མ་ཟད། ཨ་ནི་བས་ག་ཚོད་ད་དེ་འདྲས་ཀྱི་སྡུག་སྦྱོང་ཆེན་པོ་ཐོག་ནས་སྲོག་ཉེན་ཤི་དགོས་ཡ་དེ་ཨ་ནི་སྨན་ཁང་ནང་ལ་ཛ་དྲག་ཉེན་སྐྱོབ་མ་ཐུབ་པའི་གི་སྲོག་སྐྱབས་དགོས་ཡ་གི་ད་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གསུང་སྐད་ཤོར་དགོས་ཡ་གི་གཞི་རྩ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ལྟ་བུ་གི་སྟོབས་ཆེན་རྒྱལ་ཁབ་རེ་ཟུང་གིས་འགན་འཁྱོག་གི་ཡོད་མ་རེད་བསམ་ང་དེ་དྲན་སོང་། ལགས་སོ། ཨ་ལེ། ལགས་སོ། ཨ་ནི་ཨེམ་ཆི་ལགས་ཀྱིས་བྱས་པ་ཡིན་ན་ད་ལྟ་གོང་ལ་ཡ་བཀའ་བློན་མཆོག་ནས་སྨན་ཁང་གི་མཐུན་རྐྱེན་དང་ད་ལྟ་ནང་བཞིན་གྱི་འཆར་གཞི་ཁག་ལ་ཡ་འགྱུར་ལྡོག་བཏང་ཡག་གི་འཆར་གཞི་མེད་གསུངས་སོང་། བྱས་ཙང་དེ་ལ་ཁྱེད་ཨེམ་ཆི་ལགས་འདོད་མོས་མཐུན་ཡོད་ན། འདིའི་སྐོར་ལ་ཡ་ངའི་བསམ་ཚུལ་དེ། ད་ལྟ་སྐུ་ངོ་བཀའ་བློན་མཆོག་གིས་གསུངས་པ་དེ་ཕྱོགས་གཅིག་ནས་བདེན་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་ང་ཚོས་ད་ལྟ་བར་དུ་ག་རེ་ཡིན་པ་དེ་འདང་ངེས་ཞན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡར་རྒྱས་ལབ་ཡ་དེ་ལ་ག་དུས་ཡིན་ནའི་ཚད་མེད་མཐའ་ཅིག་མེད་དུས་ཙམ་པ། ཡང་ངའི་བསམ་ཚུལ་ལ་དཔེ་བཞག་པ་ཡིན་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ནད་གཞིའི་རིགས་ཁ་ཤས་དཔེ་བཞག་ན་དམིགས་བསལ་གྱི་ཧེ་པ་ཊའི་ཊིས་བི་འདི་དང་ཡང་ཊི་བི་ན་ཚ་འདི་ཚོ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དམིགས་བསལ་གྱི་ཧེ་པ་ཊའི་ཊིས་བི་གི་ནད་གཞི་འདི་སྔོན་འགོག་བྱེད་ཐུབ་ཡས་ཀྱི་ནད་གཞི་ཅིག་རེད། ང་ཚོ་བོད་མི་མང་པོ་ཅིག་ད་ལྟ་བཙན་བྱོལ་དང་ནང་ལོགས་ལ་ཡ་ལོ་ཆེ་རུ་ཡར་འགྲོ་དུས་ཙམ་པ་སྨན་ཁང་ལ་ཡང་སེ་ཡང་སེ་འགྲོ་དགོས་ཡ་རྒྱུ་མཚན་དང་ཡང་གྲོངས་དགོས་ཡ་རྐྱེན་ཅིག་འདིའི་ནད་གཞི་འདི་ལ་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ནད་གཞི་འདི་གལ་སྲིད་ང་ཚོ་ཆུང་ཆུང་སྐབས་སུ་ནས་ཅིག་སྔོན་འགོག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དཔེ་བཞག་པ་ཡིན་ན་ད་ལྟ་ཨ་རི་དང་ད་ཡར་ཐོན་ཅན་གྱི་རྒྱལ་ཁབ་དང་དམིགས་བསལ་གྱི་ད་རྒྱ་གར་གྱི་ནང་ལོགས་ལ་སྲིད་བྱུས་ནང་ལོགས་ལ་ཡོད་རེད། ད་ལྟ་ཧེ་པ་ཊའི་ཊིས་བི་གི་ནད་གཞི་འདི་ལ་ཕྲུ་གུ་ཆུང་ཆུང་སྐབས་སུ་ནས་སྔོན་འགོག་ཁབ་གསུམ་དེ་ཚང་མ་ལ་ཡོངས་ཁྱབ་བྱས་ནས་རྒྱབ་ཡ་འབྱོར་བ། འདི་དེ་འདྲས་ཀྱི་སྲིད་བྱུས་དེ་ཡོད་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ལ་འདི་ཚོ་ད་ལྟ་གནང་བཞིན་པ་རེད་བ། འདི་འདྲས་ཀྱི་ཐོག་ནས་ཡང་ལས་རིམ་ཅིག་སྤེལ་ཐུབ་པ་ཡིན་ན་ཡང་མང་པོ་ཅིག་ལ་ཕན་ཐོགས་ཅིག་རླབས་ཆེན་པོ་ཅིག་ཡོང་གི་མེད་འགྲོ་ངས་བསམ་གྱི་འདུག་ལགས་སོ། དེ་འདྲས་ཀྱི་ཐོག་ནས་ཡང་སྔོན་འགོག་གི་ཐོག་ནས་ནད་གཞི་ཁག་འདི་འདྲས་ང་ཚོས་འགོག་རྐྱེན་འགོག་ཐུབ་པ་ཡིན་ན་ཡང་འདིས་ཕན་ཡག་པོ་ཕན་ཐོགས་མེད་འགྲོ། ལགས་སོ། ད་ནི་ཨེམ་ཆི་དེ་ ག་རེ་དཀོན་མཆོག་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་དུ་ནད་གཞི་མང་པོ་ཞིག་དྲངས་སོང་། ད་དཔེར་ན་ཨེ་ཛི་དང་མཆིན་པ་གི་ནད་རེད། དེ་བཞིན་དུ་གློ་ནད་ལྟ་བུ་མང་པོ་བྱུང་སོང་། དེ་ཚོའི་སྐོར་ནས་ང་རང་ཚོས་རིམ་པ་རེ་རེ་བཞིན་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་ར་བགྲོ་གླེང་དེ་མ་བྱས་ཡོང་ན་ད་རུང་ད་བཀའ་བློན་འདི་དཔལ་འབྱོར་ཚེ་རིང་ལ་དྲི་བ་བྱེད་ཡ་ཞིག་ལ། ད་བཀའ་བློན་མཆོག་གིས་གསུང་ཡ་ལ་ཅིག་སྨན་ཁང་གི་མཐུན་རྐྱེན་འདི་ཚོ་ཅིག་འོས་ཤིང་འཚམ་པོ་ཡིན་ནས་གསུངས་སོང་། ན་དེ་འདྲ་ཡིན་ན་ཅིག་དཔེར་ན་ད་བོད་མིའི་གཞིས་ཆགས་ཁག་གི་ནང་དུའང་ཅིག་སྨན་ཁང་གི་མཐུན་རྐྱེན་ག་འདྲ་ཡོད་ཡ་དང་། གཞིས་ཆགས་ཁག་རེ་རེ་ཡིན་ན་ཅིག་ཨེམ་ཆི་དང་སྨན་པ་བསྟེན་ས་དེ་འདྲ་ཅིག་ཡོད་ཡ་ཡིན་ན། ཨོ་བྱས་ཙང་ད་ལྟ་ངས་མཐུན་རྐྱེན་སྨན་ཁང་ནང་ལོགས་ལ་ཡ་མཐུན་རྐྱེན་འཛུགས་སྐྲུན་གནང་ཡ་འཆར་གཞི་གལ་ཨ་ཡོད་སོང་། འདི་གའི་དམིགས་བསལ་མེད་ཞུ་དགོས་ཡ་རྩ་བ་ག་རེ་ཟེར་ན། མཐུན་རྐྱེན་བསྐྲུན་པར་བྱེད་པའི་ལ་ཡ་མིའི་ནུས་པ་ཆ་ཚང་བ་ཞིག་འདང་དགོས་ཀྱི་འདུག་ཨང་། བྱས་ཙང་ང་ཚོ་ད་ལྟའི་ཆ་ལ་ཡ་ཨེམ་ཆི་མ་འདང་བའི་སྐུ་ངལ་ཆགས་བསྡད་ཡོད་རེད། སྨན་ཁང་ནང་ལོགས་ལ་ཡ་ཉལ་ཁྲི་གི་མཐུན་རྐྱེན་དང་སྨན་ཁང་ནང་ལོགས་ལ་ཡ་མདོར་ན་ཛ་དྲག་ཉེན་སྐྱོབ་ཀྱི་འཕྲུལ་འཁོར་ལ་སོགས་པའི་དེ་འདྲའི་